ཚང་མ་ལ་བཀྲ་ཤིས་བདེ་ལེགས། ང་རང་མིང་ལ་བཀྲ་ཤིས་པ་སངས་ཡིན། དེ་ནས་དེ་རིང་འདིར་དེ་ནས་བརྗོད་གཞི་དགོན་པ་ལ་སྡོད་དགོས་པ་དེ་གལ་ཆེ་ཡང་མི་ཆེ་ཞེས་བརྗོད་གཞི་དེ་ཡི་ཐོག་ལ་ཨ་ནི་སྐར་མ་གཉིས་གསུམ་གྱི་རིང་ལ་བཤད་འདོད་བྱུང་། དེ་ཨ་ནི་ང་རང་ཚོ་གྲྭ་པ་ཡིན་ནས་བཟུང་དགོན་པ་ལ་སྡོད་དུས་ཙམ་པ་མཚམས་རེ་ཨ་ནི་བར་ཆད་དང་། དཀའ་བའི་གནས་སྟངས་མང་པོ་ཞིག་ཡོང་གི་ཡོད་རེད། ད་འོ་ན་ཨ་ནི་ང་རང་ཚོ་དགོན་པ་ནས་ལོག་སྟེ་ཨ་ནི་འགྲོ་ཐུབ་ཀྱི་རེད་པས་ཟེར་ན། ཏན་ཏན་འགྲོ་ཐུབ་ཀྱི་རེད། ཡིན་ན་ཡང་དགོན་པ་ནས་ལོག་བྱས་དེ་ནས་ཟ་ཡ་འཐུང་ཡ་ཉལ་ཡ་མདོར་ན་ལྟོ་གོས་མལ་གསུམ་གྱི་ཆེད་དུ་དེ་ནས་ཉིན་མཚན་ཐུན་དྲུག་ལ་ཨ་ནི་དཀའ་ལས་བྱེད་དགོས་ཀྱི་ཡོད་རེད་ལ། དེ་ནས་བྱ་བ་འདྲ་མིན་སྣ་ཚོགས་ལས་དགོས་ཀྱི་ཡོད་རེད། དེ་ནས་དེ་འདྲ་ལས་ཀ་འདྲ་མིན་སྣ་ཚོགས་བྱེད་ཐུབ་ཀྱི་རེད་པས་ཟེར་ན། ཏན་ཏན་བྱེད་ཐུབ་ཀྱི་རེད། དེ་ཡང་བྱེད་ཐུབ་ཀྱི་རེད། དེ་ཡིན་ན་ཡང་ཚེ་འདི་ཁོ་ན་ཡི་ཆེད་དུ་ཨ་ནི་མ་གཏོགས་པའི་ཚེ་ཕྱི་མའི་དོན་དག་ལ་དེ་ནས་ཕན་པ་ཅིག་ནི་སྒྲུབ་ཐུབ་ཀྱི་མ་རེད་ཟེར་ངས་ཨ་ནི་ཞུ་ཡ་ཡིན། ག་རེ་ཟེར་ན་དེ་ང་རང་ཚོ་གི་དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་པ་དེ་ཡང་ཨ་ནི་ཞེ་དྲག་ཕན་ཐོགས་པ་ཅིག་ཆགས་ཐུབ་ཀྱི་མ་རེད་བསམ་གྱི་འདུག་དེ་སོང་ཙང་དགོན་པ་ལ་བསྡད་ཚེ་རིང་ལ་ཨ་ནི་མཚམས་རེ་བར་ཆད་དང་མི་འདོད་པ་དང་དེ་ནས་དཀའ་བའི་གནས་སྟངས་མང་པོ་ཞིག་ཨ་ནི་བྱུང་ན་ཡང་དེ་དུས་དེ་ལ་ཨ་ནི་ཐུགས་སྣང་ཞེ་དྲག་ཆེན་པོ་མ་གནང་ཡག་དང་། ཨ་ནི་དགོན་པ་ལ་བསྡད་དུས་ཙམ་པ་ལ་ཨ་ནི་ཚུལ་ཁྲིམས་དང་ལྡན་པའི་སྒོ་ནས་དེ་ནས་ཐོས་བསམ་སྒོམ་གསུམ་བྱེད་ཡ་དང་། དེ་མ་ཟད་ཨ་ནི་སྦྱིན་བདག་ཡོན་བདག་རྣམས་ཀྱིས་ཨ་ནི་གནང་བའི་ཨ་ནི་ལྟོ་གོས་མལ་གསུམ་གནང་བ་དེ་ལ་ཨ་ནི་བཀའ་དྲིན་དྲན་པའི་སྒོ་ནས་ཨ་ནི་ཚེ་འདི་ཕྱི་གཉིས་དང་རང་གཞན་སེམས་ཅན་ཐམས་ཅད་ལ་ཕན་པའི་ཨ་ནི་དམ་པའི་ཆོས་གཤའ་མ་ཅིག་ཨ་ནི་སྒྲུབ་པ་ལ་འབད་བརྩོན་བྱེད་དགོས་པ་དེ་ཨ་ནི་ཧ་ཅང་གལ་ཆེན་པོ་རེད་འདུག་ཟེར་ཨ་ནི་ང་རང་གི་སེམས་ལ་དེ་འདྲ་ཚོར་བྱུང་། དེ་ལགས་སོ། ཐུགས་རྗེ་ཆེ། དེ་ནས་ད་ལན་གྱི་བརྙན་ཐུང་དེ་དེ་ག་ཟིན།